ས་ར་བཟོས་ཏེ་བཞག་ད་དེ་རིང་ཉི་མ་གཉིས་པ་རེད། ན་ནི་དེ་ས་ཕག་སྤུངས་བྱས་ན་ནི་བཟོས་ཏེ་བཞག་ན་ནི་བཟོས་ཏེ་བཞག་དེ་རིང་ཉི་མ་གཉིས་པ་རེད། དཔེ་དེ་ཡག་པོ་བཟོས་བཞག་སྦག་སྦག་བཏང་འགྲོ་ས་ཡག་པོ། གཞན་པ་དང་པོ་ད་ཞེད་སྣང་ཚ་རེད་དེ་མི་མང་ང་ཞིག་རེད། ང་རང་ཡི་རེ་རེ་རེ་ཞིག་ན་ནི་བཟོས་ཏེ་བཞག་དེ་རིང་ཡ། ས་ཕག་བཙིང་ས་བཞག་ད་ཕལ་ཆེར་འདི་དེ་རིང་སང་ཉིན་བར་དུ་ཚར་ས་རེད། ས་ར་བཟོས་ཏེ་ཡོད་ད་ར་ཏག་ཏག་ཆར་པ་རྒྱག་སེ། ཆར་པ་རྒྱག་སྟེ་བཞག་འདི་ད་ང་ཚོ་གཞིས་ཆགས་ཀྱི་སྤྱི་མི་ལགས། ད་ང་ཚོ་དགེ་འཕེལ་གླིང་ག་ཅིག་ད་ལམ་ཁ་བཟོས་འདུག་དེ། ནང་ལོགས་ནས་དེ། གེ་ཊི་དེ་དོ། གེ་ཊི་ནས་དེ་ནས་ཡར་ཕྱིན། དེ་ད། ད་དེ་རྡོ་རུག་བཏིང་ཤག་རྡོ་རུག་རྡོ་རུག་ཨོ་ཨ་ཅག་ལམ་ཁ་ཡོད་ཤི་ན་ད། དེ། ད་རྡོ་རུག་བཏིང་འདུག་ཨ་མ་སྨྱོ་སྐད་ཚང་མ་ཡོད་དུ་ཡ། དཀོན་མཆོག་གསུམ་སྨྱོན་པ་རེད་ཤི། ཚ་བ་དེ་འདྲ་ཞིག་ཚ་བོ་ཆགས་ཤི་ད་ལྟ། ངའི་རོགས་པ་འགྲོ་དེ་ཤག་ད་དགེ་འཕེལ་གླིང་དེ་ན་ལི་བཟོས་ད་དེ། རྡོ་རུག་བཏིང་ཤག་ཡ་ཡ་ཡ་རི་རུ་ཡ་ཡ་ད་ཡང་། དེ་བདེ་སྐྱིད་གླིང་དང་དེ་ཚང་མ་ལམ་ཁ་བཟོས་ཏེ་བཞག་དེ་བདེ་སྐྱིད་གླིང་གེ་ཊི་བན་རེད། ད་མི་ཡ་མ་འགྲོ་ཡ་མེད་རེད། ཁོང་ཚོ་དེ་དགེ་འཕེལ་གླིང་པའི་བཟོས་རེད་ད། དེ་རྡོ་རུག་ང་ཚོ་སྟེང་ད། ན་དགེ་འཕེལ་གླིང་ནང་ལོགས་པ་ཚང་མ་ཡིན་དེ་རེད། དེ་བདེ་སྐྱིད་གླིང་ང་ཚོ་དེ་ན་གེ་ཊི་གི་ཕྱི་ལོགས་དེ་ན་ནི་བཟོས་དགོས་རེད། ནི་ཇི་འདྲ་མི་མང་ཚང་མ། བདེ་སྐྱིད་གླིང་ནང་ས་ར་བཟོས་ཚར་རེད། ཨ་ད་སྐམ་རྒྱུ་རེད། འོ་དེ། གེ་ཊི་རྒྱག་ཤག་སྒོ་རྒྱག་ཤག་རྒྱལ་སྒོ་རྒྱག་ཤག་འདི་ཕྱི་ལོགས་ན་ནི་བཟོས་ཏེ་ཤག་འགྲོ་ན་ཕ་ནས་བསྐོར་ནས་འགྲོ་ཡ་རེད། ང་ཚོ་དགེ་འཕེལ་གླིང་དེ་ད་དེ་རིང་རྡོ་རུག་བཏིང་བྱས་ད། དེ་རྗེས་དེ་རིང་སང་ཉིན་སི་མེན་བཏིང་ཡ་ཡིན་ས་རེད། ཨོ་ད་ང་ཚོ་བདེ་སྐྱིད་གླིང་ད་དགེ་འཕེལ་གླིང་ག་ཅིག་ནང་ལོགས་བཏིང་ས་རེད། དེ་རིང་ཕྱི་ལོགས་ནས་བཏིང་དགོས་རེད། གེ་ཊི་ཕྱི་ལོགས་དེ་ནས་རེད་ལས་བྱེད་དགོས་རེད། ད་དགེ་འཕེལ་གླིང་ལོག་ཌའུན་རེད་ལེ། དེ། དེ་ཚང་མ་བཏིང་དགོས་རེད་དེ། ད་དེ་རིང་ཡང་ཚོང་ཁང་མདུན་ལ་སྦག་སྦག་ཡོད་མཁན་ཚང་མ་ཕྱི་ལོགས་བཏོན་ཡོད་རེད་ཡ། ཁ་ཤས་ལ་ན། སང་ཉིན་གནངས་ཉིན་མི་འདོད་ཕ་གི་ན་ལི་གྲོལ་རེད། ཨ་ནི་ཡ་མ་ལས་ཡོད། ད་མི་འདོད་ཁ་སང་ནི་ཡ་བདེ་སྐྱིད་གླིང་ཉིན་བྱེད་ད་ལོག་ཌའུན་འགྲོ་ཆ། ད་དེ་རིང་ནས་ད་ང་ཚོ་དགེ་འཕེལ་གླིང་ཡིན་ས་རེད། ཕལ་ཆེར་ང་ཚོ་བ་རི་ཡིན་ས། ཁ་ཡིན་ན་ད་ང་ཚོ་དེ་སྦག་སྦག་ནམ་རྒྱུན་ས་ར་འདི་བཟོས་དུས་ཙམ་པ་ལ་ང་ཚོ་སྦག་སྦག་དེ་བཞག་ཨ་ནི་དེ་ནས་ཕ་ནས་ཨེ་འདྲ་ཕྱིན་ཁྱེར་འགྲོ་དགོས་རེད་ཡ་ཟུར་ནས། ད་དེ་རིང་སང་ཉིན་མི་འདོད་ཕ་གི་ཟུར་ལ་གེ་ཊི་ལང་ང་རེད། གེ་ཊི་ལང་ཨ་ནི་ཁ་ས། དགེ་འཕེལ་གླིང་ལམ་ཁ་བཀག་བཞག་དེ། བདེ་སྐྱིད་གླིང་པའི་བཀག་འདུག་གླིང་དེ་ས་ར་བཟོས་རེད། ས་དེ་དེ་རིང་ས་ར་ཚ་ཤོས་དེ་བཟོས། ཏག་ཏག་ཆར་པ་རྒྱག་རེད་བཞག་དེ་རྒྱག་དང་ཁོང་ཚོ་རེད། མི་ཚེ་རིང་ཁོ་རེད་བདག་པོ། ཨ་ཆུ་དེ། ཆར་པ་རྒྱག་གི་དང་ང་རློན་པ་ཆགས་སོང་། ད་དེ་ཚང་མ་བཟོས་རེད་ཡ། ཨ་ནི་ཕའི་ནལ་ཡག་པོ་བྱས་ར་ཨ་ནི་རྣམ་པ་ཚོར་སྟོན་གོ་གང་ཚ། ཁོ་ཚོ་ཨ་ད་ཆར་པ་རྒྱག་ས་དེ་ཇུས་གསུམ་དེ་དེ་ལྕགས་བཟོས་རེད། དེ་བ་ལ་ཀ་ར་རེད་ཡ། Hey guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་བརྗེད་ཡུན་རིང་། ད་དེ་རིང་ང་ཡིན་འདི་ཟེར་དེ་ར། ཚོང་ཁང་ལ། ཨ་ནི་ཞོགས་ཀས་ཇིམ་འགྲོ་གཞན་ད་ལྟ་ལས་ད་དེ་འདི་ཟེར་དེ་ཚོད་10་དང་ཤག་ཟིན་འགྲོ་འདུག་ར། ཨ་ནི། ད་ང་ཁ་བསམ་སི་ལ་ན། ད་སང་ཉིན་ནས་ཌེ་ལི་ཝི་ལོག་བཟོ་བསམ་སི་ར། རྣམ་པ་ཚོ་ཨ་ནི་ངའི་ཌེ་ལི་ཝི་ལོག་སྤྲོ་བོ་བྱུང་བའི་རེ་བ་ཡོད། ང་རང་ཡིན་ནས་ད་བརྙན་ཐུང་ད་མ་བཟོས་ནས་རྒྱུན་རིང་པོ་འགྲོ་ས་ངས་ད་ཧ་ལོ། གཟིགས་མོ་གཟིགས་མཁན་ནོར་འཁྲུལ་ར་ཨ་ནི་ལབ་ཡོད་དུ་བརྩོན་འགྲུས་ཁ་དེང་སང་བི་ཌིའོ་བཟོ་ཡི་མི་འདུག་ང་ཚོ་སྒུག་བསྡད་ཡོད་ད་ནེག་སི་ཝི་ལོག་ག་དུས་སླེབས་ཀྱི་རེད་ཨ་ནི་རང་སྐད་ཆ་དྲིས་ཡོད་དུ་ར། ཨ་ནི་འདི་ཨ་ནི་ང་རང་ཡང་ཁ་སང་ད་ཏིས་བི་ཟི་རོ་ཤ་ཚང་ཡིན་ལ་ན་སྤུ་གུ་ཡོད་ར་མཉམ་དུ་ཨ་ནི་དུས་ཚོད་སྟོན་ཐུབ་མི་འདུག་ཡ། བརྙན་ཐུང་རོ་གཅིག་བཟོས་ཚེ་ང་ཚོ་དུས་ཚོད་སྟོན་དགོས་ཐུག་གི་འདུག་ རོགས་པ་ཡིན་ཏེ་ཅིག་འཁྱམ་ག་འགྲོ་ཟིན་པ་ང་ཚོས་བི་ཌིའོ་རོ་བཟོས་ཨེ་འདི་བྱེད་བསྡད་དུས་ཙམ་པ་ལ་ཨ་ནི་བརྙན་ཐུང་བཟོས་ཨེ་འདི་བྱེད་སོང་ང་ཚོ་བེད་ཁོ་ར་དུས་ཚོད་ག་ལ་བི་ཟི་ཆགས། ཨ་ནི་རོགས་པ་ཡིན་དུས་ཚོད་སྟོན་ཐུབ་མི་འདུག་འོ་འདི་བྱས་ནས་ཨ་ནི་ང་བརྙན་ཐུང་རྒྱུན་རིང་པོ་བཟོས་ཐུབ་མ་སོང་ར། འོ་འདི་ཡིན་དུས་ཨ་ནི་ད་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་ཡི་ལན་ར་ཡིན་ར། ཨ་ནི་སང་ཉིན་ནས་ཨ་ནི་ང་ཌེ་ལི་བི་ལོག་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་ངེད་གཉིས་ཌེ་ལི་བི་ལོག་དེ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་འདི་དང་མཉམ་དུ་ཨ་ནི་ཡོངས་རྫོགས་ད་ག་ལ་བར་གནས་ཚུལ་འདི་གོ་ཡང་ཅིག་སྡེ་བ་ལ་ཚོང་ཁང་གསར་པ་འདྲ་བོ་བྱས་ཡང་ག་རེ་ནས་ཅིག་གསར་པ་འདྲ་བོ་ཆགས་དགོས་ན་ཨ་ནི་འདི་ཌེ་ལི་བི་ལོག་ནང་ལ་ཡི་ལ་ཡི་བྱས་ཡིན། འདི་དང་མཉམ་དུ་ཨ་ནི་ང་རང་ཌེ་ལི་བི་ལོག་ནང་ད་ནམ་རྒྱུན་ནས་རུ་ཊིན་ང་རང་ང་ཞིག་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཨ་ནི་འདི་ཚང་མ་རྣམ་པ་ཚོ་ཁྱེད་རང་ཚོ་སྟོན་འདོད་ཆེ་བ་ར། ཨ་ནི་ད་རང་འགྲོ་ཞིག་ཨ་ནི་ཁྱེད་རྣམ་པ་ཚོ་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་I hope ད་ངའི་ཌེ་ལི་བི་ལོག་དེ་ལྟ་མཁན་གང་མང་མང་ཅིག་རག་ཡོད་ང་རང་གི་རེ་བ་བྱེད་ཀྱི་ཡོད། རྣམ་པ་ཚོ་ཡིན་ན་རྒྱབ་སྐྱོར་ཡག་པོ་གནང་རོགས་པ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལ་ཞུ་ཡ་ར། ཨ་ནི་ད་རང་འགྲོ་ཞིག་ལགས་སོ། Bye bye.